སྐྱེས་ས་འདི་ལྷ་ས་ཉེ་འཁོར། ད་འདི་ཆུ་ཤུལ། ཨ་ནི་ཡོལ་ཁོ་ཚང་ཟེར་མཁན་འདི། ཨ་ནི་ཁྲལ་པའི་མི་ཚང་གཅིག་རེད། ཞིང་པ་ཁྲལ་པ་གཅིག་རེད། འདི་སྤུ་གུ་རེད། ཨ་ནི་1937་ལོ་ལ་སྐྱེས་པ་རེད། ང་སྐྱེས་ས་དེ། ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ནང་ལ་བཀའ་བློན་ཚང་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཞུ་བ་ཡ་ཕྱག་ལས་གནང་ག་ཕེབས་མཁན་དེ་གའི་དེ་དམ་འབུལ་ཞུ་སྲོལ་ཡོད་མ་རེད། དེ་འདྲས་ཀྱི་དཀའ་ལས་ཁག་པོ་དེ། 55་ལོ་ལ་སྡུག་ཏུ་ཆགས་ཡོང་འདུག་དེ་རེད་སོང་ན་ཚང་མ་དགོངས་བཞེས་གནང་རོགས་གནང་ཞུ་ཡ་གི་དཀའ་ལས་ཁག་པོ་དེ། 55་ལོ་ལ་སྡུག་ཏུ་ཆགས་ཡོང་འདུག་དེ་རེད་སོང་ན་ཚང་མ་དགོངས་བཞེས་གནང་རོགས་གནང་གི་དཀའ་ལས་ཁག་པོ་དེ། 55་ལོ་ལ་སྡུག་ཏུ་ཆགས་ཡོང་འདུག་དེ་རེད་སོང་ན་ཚང་མ་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན་གི་དཀའ་ལས་ཁག་པོ་དེ། 55་ལོ་ལ་སྡུག་ཏུ་ཆགས་ཡོང་འདུག་དེ་རེད་སོང་ན་ཚང་མ་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་བི་ནས་ཚུར་ཡོང་བ་རེད། ད་བླ་མ་དཀོན་མཆོག་གསུམ་པོ་མཁྱེན་ནོ། གཅིག་མྱངས་ཡོད་རེད། ག་རེ་གནང་ག་ད་ང་ཚོ་ལ་ནི་གོ་ལག་ཡོད་མ་རེད། སུ་གཅིག་གིས་ལྟོ་སྟེར་མཁན་ཡོད་མ་རེད། སུ་གཅིག་གིས་རོགས་པ་བྱེད་མཁན་ཡོད་མ་རེད། ཁོ་རང་རླུང་གི་རླུང་གི་དེ་ག་ཚོད་གོ་གང་ལས་ཡོད་པ་དེ་ཟ་གི་ཟ་གི་ཉིན་མཚན་མེད་པ་རྒྱུག་ཡོང་ཡ་མ་གཏོགས་གཅིག་གི། ཨ་ནི་འོ་འདུག་འདུག་འདུག་བྱས་བྱས་ནས། གང་ལྟར་ང་ཚོ་ཡོང་ས་དེ་དམངས་སྒོ་ལ་ཟེར་མཁན་འདིའི་ནང་ནས་མར་ཡོང་བ་རེད། ཟ་རྒྱུ་སྐད་བཤད་པའི་ད་རེས་དེ་ད་གང་ག་ལབ་རེད། ཡོད་མ་རེད། རྒྱ་མི་བསྡད་པ་རེད། ད་ཤོར་རུ་བ། ད་འདི་ན་མར་མོན་གྱི་ནང་དུ་བ་དེ་འདྲ་རླུང་གི་རླུང་གི་ཡོང་ནས་དཀོན་མཆོག་གསུམ་པོ་མཁྱེན་ནོ། པགས་པ་དེ་གཅིག་གཉིས་སྟེར་མ་སྟེར་དཀའ་ལས་ཁག་པོ་རེད་འདུག་ཨ་ནི་གང་ལྟར་ཡང་། ལམ་ཁ་དེ་ནི་དཔེ་གངས་རོང་བྱས། གངས་ཀྱི་དཀྱིལ་ལ་ཡ་རིལ་སོང་ན་རིལ་ས་ཁོ་ར་ཡ་དེ་མི་ཤེས་ཀྱི་གཡས་གཡོན་ཕྱིན་སོང་ན་དེ་བུ་འགྲོ་གི་འདུག་ཨ་ནི་ལམ་ཁ་འགག་སྒོ་ཟེར་རེ་གང་ལ་དེ་ཕར་མ་ཤང་གི་བར་དུ་ཨ་ནི་ཁ་ཐུག་བསྡད་བསྡད་ཀྱི་རེད། ཉིན་མོ་དགུང་ཡིན་ན་རེད། མཚན་མོ་ཡིན་ན་རེད། ད་ལམ་ཁ་ཕྱེ་སྒོ་ཟེར་དུས་ཙམ་པ་ཨ་ནི་གོམ་པ་གི་ཀྲུ་ཀྲུ་ཀྲུ་རྒྱབ་བྱས་ཕྱིན་བྱས་དུས་ཉི་མ་བརྒྱད་ཡོང་རེད་གངས་རིའི་ནང་ལ། ད་གངས་རིའི་ནང་ནས་མར་ཉི་མ་བརྒྱད་ཕྱིན་ནས་མོན་གྱི་ས་ཟིན་པའི་སྒང་ལ། ལྟོ་མེད་པར་ཉི་མ་བརྒྱད་འགྲོ་དུས་ཙམ་པ་ཨ་ནི། མཇུག་ཏུ་ཁོ་ཡི་ཁྱོག་རྫས་རུ་ཆགས་ཀྱི་འདུག་ཨ། ད་དེ་ནས་མར་ལྟོ་ཞེ་དྲག་རག་གི་མི་འདུག་ཨ་ནི་འོ་དེ་ནི་ང་ཚོས་དེའི་ག་ཚོད་རུང་གོ་ཟ་ཡ་ཅི་ཡང་མེད་དུས་ཙམ་པ། ཤུལ་རྫིའི་འགྲམ་ལྕག་བཀོག་བྱས་དེའི་ནང་གི་གངས་དང་ཆུ་ག་བཀྲུས་བྱས་བྱས་ཨ་ནི། དེ་ག་ཚོད་རུང་གོ་ད་ག་ཟས་ན་ནི། སོལ་བའི་ནས་ཕར་འགྱུར་ཚུར་འགྱུར་མི་ཤེས་ཅིག་མ་ཞིབ་བཤེར་རུ་ཆགས་མིག་དཔེ་ན་མ་གཏོང་ཡ་མི་འདུག་བ། ཨ་ནི་ཡག་ཐག་ཆོད་བཀྲུས་ད་དེ་ནས་ཨ་ནི་སྡེར་ཐང་དེ་འདྲའི་སླེབས་སོང་མེ་བཏང་མེ་ལ་དེ་ཡར་སྐྲག་བྱས་ཨ་ནི་ཐུརུག་ཐུརུག་ཟ་ཡ་བཟོས་བྱས་བ་དེ་འདྲས་ཟས་བྱས་ཡོང་བ་རེད་ད། ཡིན་ནས་ཕི་ན་ཚུར་དམངས་སྒོ་ལ་ནས་ཚུར་ཡོང་ནས་དམངས་སྒོའི་རྒྱ་གར་ས་སྲུང་དང་པོ་ཡོད་ས་དེ་ནས། དང་པོ་དེ་མེ་མདའ་རྒྱ་གར་གཞུང་ཕར་རྩིས་ལེན་གྱི་འདུག་ཞུ་ཞུ་ལ་ད་མེ་མདའ་མང་པོ་ཆགས་ཡོང་དུས་ཙམ་པ་ཁོང་ཚོས་དེ་རྩིས་ལེན་མ་ཐུབ་བྱས་བྱས། ཨ་ནི་མེ་མདའི་སྤོར་ཐོག་ཏུ་ལྐོག་སྤོར་ཐོག་ཏུ་ཁོང་ཚོས་ཉམས་མེ་མདའ་ང་ཚོ་བསྐུར་བྱས་བྱས་ཏེ་འོ། ད་མ་ལས་རེད་ད།